རྣམ་པ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སང་ངས་ག་རེ་བྱེད་ཀྱི་རེད་ལབ་ན་ནི། ཁ་སང་སྒང་ལ་ནི་དེབ་བྲིས་ཡ་དེ་ག་ཤོག་ལ་ཡང་དེ་གཅིག་པོ་ངོ་སྤྲོད་བྱས་ར། ཨ་ནི་དེ་རིང་ངའི་ནང་ལོགས་ལ་ནི་རྩོམ་ཡིག་ལ་ཡང་དེ་ངོ་སྤྲོད་བྱེད་ཡ་ཡིན། ཨ་ནི་རྩོམ་ཡིག་ལེན་པའི་སྐབས་ལ་ནི་འདུག་སེ་བྱས་ལེན་དགོས་རེད། ཨ་ནི་པི་ལེ་སི་ཟེར་ཡ་དེའི་ནང་ན་ལེན་དགོས་རེད། ཨ་ནི་ཕ་ཡིབ་ཀྱི་ཕ་ཡིབ་ནང་ནས་ནི་པི་ལེ་སི་ཟེར་ཡ་དེའི་ནང་ན་འགྲོ། ཨ་ནི། རྩོམ་ཡིག་དེ། འདུག་སེ་བྱས་དེའི་སྒང་ལ་ནི་ཨོ་པན་བྱས། ཨོ་པན་བྱས་ཚར་ཡི་རྗེས་ལ་ནི་ད་ནི་དེ་ཚོ་བཀུག་གོང་ན། ད་ནི་ངས་དེ་དེབ་དེ་ཆེན་པོ་འདྲ་ཅིག་རེད། ནི་དེ་གི་ད་ནི་ཡི་གེ་མང་དྲགས་དེ་ཚོ་བཀུག་འདི་རེད་ཤག་ནི་ད་སླེབས་ཚར་རེད། ནི་ད་ནི་དེ་ནི། ཙི་ཙི་དང་མཉམ་དུ་འགྲོ་གི་དང་མཉམ་དུ་འགྲོ་གི་སྒང་ལ་འདིའི་སྒང་ལ་ནི། ཨ་ནི་འདིའི་སྒང་ལ་བྱས་ནི་ག་རེ་བྱེད་དགོས་རེད། ཨ་ནི་དང་པོ་དུ་སུ་ཅིག་མ་ནན་འདི་སྐབས་ལ་ནི་ཤིབ་ཊི་མཉམ་དུ་ནན་དགོས་རེད། ཤིབ་ཊི་མཉམ་དུ་ག་རེ་ཅིག་ནན་དགོས་རེད། ཨ་ནི་ཤིབ་ཊི་དང་མཉམ་དུ་ནན་ཡིན་ན་ཨ་ནི་ཁྱོད་རང་འདི་ལ་ནི་ནང་ལོགས་ལ་ཡིག་ཆ་ག་ཚོད་ཨ་ནི་ཤོག་གྲངས་ག་ཚོད་ན་ཤོག་གྲངས་ག་ཚོད་བར་དུ་འགྲོ་དགོས་ན་ཨ་ནི་ཁོ་རང་དང་པོ་ནི་ཨོ་ཊོ་མེ་ཊིག་ཆ་ཚང་འགྲོ་བྱ་གི་རེད། ཨ་ནི་ཁྱོད་རང་འདི་ཤིབ་ཊི་མ་ནན་ཡིན་ན་ཨ་ནི་ད་ག་རང་ཨ་ནི་ཁྱོད་རང་འདི་མཉམ་དུ་ཨ་ནི་ཤིབ་ཊི་མ་ནན་ཡིན་ས་ནི་དེ་འགྲོ་གི་མ་རེད། ཤོག་གུ་དང་པོ་དེ་གཅིག་པུ་སྒང་ལ་མ་བྱས་ནི་འོག་ལ་དེ་ཤོག་གུ་ཡང་གཅིག་ཤོག་གུ་གསར་པ་ལེན་དགོས་ཐུག་གི་རེད། ཡིན་ད་ད་ངས་འདི་ཨ་ནི་ཤིབ་ཊི་མཉམ་དུ་ནན་ཡིན། ཤིབ་ཊི་བྱས་ནི་ཀི་ལིག་ཅིག་བྱས་ནི་ཆ་ཚང་མ་ཤོག་གུ་གྲངས་ག་ཚོད་ཡོད་དང་མཉམ་དུ་མ་འགྲོ་བྱ་གི་རེད་དེ། དེ་འགྲོ་བྱ་གི་ར། ཨ་ནི་ད་ག་རེ་ཅིག་ཡོད་རེད་ལབ་ན་ནི་འདི་ནང་ལ་དཀའ་ངལ་གཅིག་ག་རེ་ཡོད་རེད་ལབ་ན་ནི། ཁ་སང་སྔོན་མ་དེ་ངས་ངོ་སྤྲོད་ཅིག་ད་ཅིག་ཡོད། ཡིན་ན་ཡང་ད་ཡང་ཕྱིར་མཉམ་དུ་ཅིག་འགྲོ་བྱ་གི་ཡིན། ད་ཡི་གེ་དེ་ཚོ་ནི་འདི་ཆ་ཚང་འདུག་སེ་བྱས་ནས་ནི་གཙང་མ་དེ་ཚོ་འཐོར་བྱ་བ་རེད། ད་ཁྱོད་རིགས་ནི་པ་ར་གྷ་ར་ཕི་ནང་འབྲི་དགོས་གི་རེད། པ་ར་གྷ་ར་ཕི་ནང་ལ་ན་འབྲི་ན་ནི་ད་འདི་འདྲ་བོ་ཡིན་ན་ནི་ད་དེ་པ་ར་གྷ་ར་ཕི་ཁོ་རང་དང་པོ་དེ་རེད། དེ་ལ་མིང་དམིགས་བསལ་བེ་ཟིག་པ་ར་གྷ་ར་ཕི་ཞིག་ལོ། མིང་དམིགས་བསལ་ད་དེ་བཏགས་ཐུབ་མི་ཐུབ་གི་མ་རེད། ཨ་ནི་ཡང་སྤྱིར་རྗེས་ལ་ནི་ཁྱོད་རང་པ་ར་གྷ་ར་ཕི་གསར་པ་འདྲ་བོ་ལེན་ཡིན་ན་ནི། ཡང་སྤྱིར་ལེན་ཡིན་ན་ནི་ཁྱོད་རང་དེ་མིང་བཏགས་ཐུབ་གི་རེད། ཡིན་ན་ད་འདི་རྩ་བའི་ཁྱོད་རང་དེ་ཡིག་ཆ་དེབ་ཀྱི་ནང་ལོགས་ཀྱི་ཡི་གེ་ཆ་ཚང་དེ་ནི། ག་རེ་ལབ་ནི་པ་ར་གྷ་ར་ཕི་གཅིག་གི་ལག་གི་དང་པོ་གཅིག་བཟོ། ཨ་ནི་དེའི་རྗེས་ལ་དཀར་ཆག་ལ་ག་རེ་བཟོ་དགོས། དེ་ནས་ནང་ལོགས་ཀྱི་ཡི་གེ་ག་རེ་བྱེད་ཀྱི་དགོས། ཨ་ནི་ད་སྤྱིར་བཏང་གི་ཐང་ཡིག་དེ་ཚོ་ག་རེ་བྱེད་དགོས། ཨ་ནི་དཀར་ཆག་ག་རེ་བྱེད་དགོས། ཨ་ནི་དེ་ནས་ཚིགས་བཅད་དེ་ཚོ་ག་རེ་བྱེད་དགོས། ཚིག་ལྷུག་དེ་ཚོ་ག་རེ་བྱེད་དགོས། ཨ་ནི་རིམ་པ་བཞིན་དུ་ངས་ཨ་ནི་དེ་ནི་པ་ར་གྷ་ར་ཕི་བྲིས་ཡས་ད་དུ་ཨ་ནི་དེའི་རྗེས་ལ་ངོ་སྤྲོད་བྱས་ཡིན། ད་ལྟ་དང་པོ་དེ་ལ་ནི་འདུག་སེ་བྱས། པ་ར་གྷ་ར་ཕི་དང་པོ་བྱས་ནི། ད་ཁྱོད་རང་ནི་ཡིག་གཟུགས་ག་རེ་བདམས་ན་ཆོག་གི་རེད། ང་རང་འདྲ་བོ་ཡིན་ན་སྨོན་ལམ་ཡིག་གཟུགས་གཉིས་པ་དེ། དབུ་ཅན་གྱི་ཡིག་གཟུགས་གཉིས་པ་དེ་བྱེད་ཀྱི་ཡིན། ཡིག་གཟུགས་ད་ལྟ་ནང་ལོགས་ཀྱི་ཆེ་ཆུང་དེ་ནི་12་འདྲ་ཟིག་བྱེད་ཀྱི་ཡིན། དེ་12་13་འདྲ་ཟིག་བྱས་ན་དེ་ཙམ་ཡག་པོ་མེད་འགྲོ་ས་འདུག་ག་རེ་ལབ་ན་ནི་ཡིག་གཟུགས་དེ་ཙམ་ཆེན་པོ་འདྲ་བོ་ཡིན་ན་ནི། དཔེ་ཆ་ཁ་ཤས་ནང་ལོགས་ན་ནི་ཡིག་གཟུགས་དཔེ་དེ་ཆུང་དྲགས་ནས་ནི་ཡང་ཀློག་ཡ་དཔེ་དཀའ་ངལ་འདུག་ཨ། དེ་བྱས་ན་ངས་13་བྱེད་ཀྱི་ཡིན། དེ་13་བྱས། ཨ་ནི་འདི་འདྲ་བོ་ཡིན་ན་ད་ལེཕ་ཊི་ནས་བྱ་ཡི་ཡིན་པ་བྱས་ནི། འདི་ལ་ཡང་དམིགས་བསལ་སྒྲིག་མི་དགོས་པ་བྱས། ཨ་ནི་དེའི་རིམ་པ་དེ་ག་རེ་ཡིན་ན་ནི་ངས་རྗེས་ལ་ངོ་སྤྲོད་བྱས་ཡིན། ཨ་ནི་ད་འདི་རེ་བྱས་འདུག་སེ་རེ་བྱས་ནས་འདིའི་ནང་ལོགས་ལ་ནི་ཅིག་སྒྲིག་དགོས་རེད། འདི་སྒང་མ་དེ་བྱ་དགོས་རེད། སྒང་མ་གཉིས་དེ་ག་རེ་སྒང་ལ་བྱ་གི་རེད། སྒང་མ་གཉིས་དེ་བྱ་ན་ག་རེ་བྱེད་ཀྱི་རེད། ད་ལྟ་ཡི་གེ་ནང་ལོགས་ལ་ནི་བརྩེགས་མ་དེ་ཚོ་ཡག་པོ་ཡོང་གི་མེད་ཀྱི་དེ་ནི་འདི་གི་རེད་བྱ། ཨ་ནི་ཨོ་ཁེ་བྱས། ད་འདི་ཡི་གེ་དེ་ཚང་མ་ནི་སེ་ལེག་ཊི་བྱས། ཨ་ནི་འདི་སྒང་ལ་དང་པོ་དེ་སྒང་ལ་བྱས་ན། དང་པོ་དེ་སྒང་ལ་ང་ཚོ་སྒྲིག་བྱ་བ་ར་ད་གི་ད་ལྟ་སྨོན་ལམ་ཡིག་གཟུགས་གཉིས་པ། ཨ་ནི་ཡིག་གཟུགས་ཆེ་ཆུང་དེ་ག་རེ་ནི་13་སྒང་ལ་སྒྲིག་བྱ་ར་དེ་ད་ཆ་ཚང་ཆགས་ཚར་རེད། ཨ་ལེ། འདི་ཆེ་རུ་ཆུང་རུ་བཏང་དེ་དེ་ཀོན་ཊོལ་གྱིས། ཨ་ནི་འདི་ནམ་རྒྱུན་མཐེབ་གཞོང་སྒང་ལ་འདི། གཅིག་བལྟས་ན་ནི་ཆེ་རུ་འགྲོ་གི་རེད། གཅིག་བལྟས་ན་ནི་ཆུང་རུ་འགྲོ་གི་རེད། ཨ་ནི་ཡི་གེ་ལེན་ཡ་དེ་ད་ག་རང་ལེན་ཚར་རེད། ད་ངས་རྗེས་ལ་ནི་རྗེས་ཀྱི་བརྙན་དེ་ཚོ་ནང་ལོགས་ལ་ནི་ཡི་གེ་དེ་ཚོ་ནང་ལོགས་ན་ནི་པེ་ར་གྷ་ར་ཕི་འབྲི་ཡ་དེ་ནི་ངོ་སྤྲོད་བྱེད་གི་ཡིན། ད་ལྟ་ཡང་པེ་ར་གྷ་ར་ཕི་ངོ་སྤྲོད་བྱས་ན་སྐར་མ་མང་འགྲོ་གི་འདུག་དེ་བྱས་ནས་ནི་དེ་སུ་ཡང་ཨ་ལས་ད་ལྟ་དེ་ཡང་དཀའ་ངལ་གཅིག་ག་རེ་འདུག་ལབ་ན་ཡི་གེ་ལེན་ཚར་རེད་དྲ་ཡང་འདི་པ་རོ་དེ་དེ་སུ་ཐུག་ཡ་དེ་མང་དྲགས་འདུག་ཨ། དེ་ཚོ་ཡི་གེ་ཚབ་ཆ་ཚབ་ཆ་བྱེད་རྒྱུ་དེ་ཚོ་མང་དྲགས་འདུག་འདི་པ་རོ་དེ། དེ་ཡང་བསྐྱར་ངས་སྒྲིག་ཨ། ཡང་བསྐྱར་སྒྲིག་དགོས་ན་པེ་ར་གྷ་ར་ཕི་ལ་སྒང་ལ་ནི་མནན། པེ་ར་གྷ་ར་ཕི་ལ་ཀ་རའིཊ་ཀི་ལིག་བྱས་ནི་ཨེ་ཌིཊ་པེ་ར་གྷ་ར་ཕི་སྒང་མ་དེ་མནན། ཨ་ནི་འདུག་སེ་བྱས། འདི་རེད་བྱས་ནས་དེའི་བར་སྟོང་ཡར་མར་འགྲོ་བ་དེ་འདི་རེད་བྱས། ད་ནི་15་སྒང་ལ་འདུག་15་སྒང་ལ་ཡོད་ས་ནི་ཕལ་ཆེར་18་ཅིག་བྱས་ན་འགྲིག་གི་མིན་འགྲོ་བསམ་སོང་། 18་བྱས་ན་ཡང་ཏོག་ཙམ་ཏོག་ཙམ་ཐུག་གི་དང་འདི་འདྲ་བོ་ཡིན་ན། ཨ་ནི་24་ད་ཏོག་ཙམ་ཆེ་དྲགས་མེད་འགྲོ། ད་སྐད་ཡོད་ས་མ་ད་འདི་24་བྱས་ཤིང་ད་ང་ཚོ་སློབ་སྦྱོང་འདྲ་བོ་བྱེད་དགོས་ར། ཨ་ནི་རྗེས་མ་ནི་དེབ་དངོས་སུ་ག་བྱས་ན་ནི་ག་འདྲ་བྱེད་དགོས་ན་ནི་ད་ན་འགྲིག་གི་རེད། ད་24་བྱས་ན་ཏག་ཏག་ཡོད་ས་རེད། ད་དེ་བར་དེ་ཏོག་ཙམ་ཡང་བར་དེ་ཚོ་ཐུག་ཡ་ཡང་མང་དྲགས་ན་ཡང་ཡག་པོ་མི་འདུག་ཨ། ཨ་ནི་བདེ་བོ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་རྗེས་མ་གི་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན།